ཨ་མ། Good morning. Good morning. ཨོ། བཀྲ་ཤིས་བདེ་ལེགས་ཚང་མ་ལ། འགོ་ནི། བཀྲ་ཤིས་བདེ་ལེགས་དོ། ང་ཚོ་མི་ཚང་མ་བཀྲ་ཤིས་བདེ་ལེགས་ཡོད། ཡ། ཨ་ནི། ད་ངེད་ཀྱི་དེ། བཟང་པོ། ཨ་ནི་བཟང་པོ་དང་བཟང་པོ་བསྟན་དང་ཨ་མ་དེ་ཤོད་དང་། བཟང་པོ་གདོང་པ་ག་བ་ཨ་མ་བསྟན་དང་། ཨེ་ཅུ་པུ་ཅུ་ག་ཅིག་གོ་རེ་ལེན་པ། ད་ཁོ་ཚོ་གཟུགས་པོ་བཀྲུས་ཚར་རེད། ས་ཊར་ཌེ་རྟག་པར་གཟུགས་པོ་བཀྲུ་གོ་རེད་བ། འབྲུག་མོ། ཨོ་ཅི་སྙིང་རྗེ་ལ། རང་ད་མཛེས་ཤོས་དེ་རེད་བ། ཨ་མ་མཛེས་མ་དེ་རེད་བ། ཨེ་ཅི་བཟང་པོ་ཨ་མ། འབྲུག་མོ་ལ་ཀི་སི་བྱེད་ག་འགྲོ་གི་ཡོད། ཨེ་ཅི་ཨེ་ཅི་ཨེ་ཅི་ག་ཅིག་གོ་རེ་བཟང་པོ། ཨེ་ཅི་ཨེ་ཅི་ཨེ་ཅི་ཨིན་འདྲ་བརྩེ་བ་ཡོད་རེད་ད། ཨེ་ཅི་ག་ཅིག་གོ་རེ། ཨ་ནི་བསྡད་ཤོག་ད་བཟང་མོ། ངའི་ཆུང་ཆུང་དེ་བསྡད་ཤོག་ད། ངའི་ཆུང་ཆུང་དེ་བསྡད་ཤོག་ད་ལེན་པ། ངའི་ཆུང་ཆུང་དེ་བསྡད་དེ་ཤོག་ད་ལེ། དེ་འདྲའི་སྙིང་རྗེ་བོ་ཡོད་རེད་ལེ། འདི་གཅིག་ལྟ་ད་གདོང་པ། ཨན་ཅུ་པུན་ཅུ་རེད་ལེ། འདི་ད་གང་ཅིག་གོ་རེ་རེད་བ། ད་ད་སོབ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 ། ཨ་ནི་ངའི་མོ་སྤུ་ཐོན་དུས་བར་རེ་ག་ཅིག་ན་ན་རེད་བ། མོ་སུ་ལུ་རེད་དེ། ཨ་ནི་ཡན་ཤ་ཚུགས་རྒྱུ་ཆ་ད་རེད་ར། ཡིན་ནའི་རིང་པོ་དཔེ་ཆགས་ཀྱི་འདུག་ར། སུ་ལུ་བྱས། ཨ་ནི་ཕྱིང་པ་ལབ་ཀྱི་ར། ང་ཚོ་གི་ཨེ་འདྲ་རྡོག་རྡོག་ཆགས་ཀྱི་ད། འོ་འདི་བྱས་ནི་ར། ད་བཟང་པོ་ཕྲག་དོག་ཟ་གོ་ར། ད་བཟང་པོ་ཨེ་འདྲ་བྱེད་གོ་ར། དེ་ང་ལ་ཕམ་ནི་ཡ། བཟང་པོ། ཕོ་གསར་རྫིག་པོ་དེ་ར། ཁྱེད་རང་ཕོ་གསར་རྫིག་པོ་དེ་ར། བཟང་པོ་བསྟན་དུ་གདོང་པ་དེ། ཁྱེད་རང་ཕོ་གསར་རྫིག་པོ་དེ་ར། བང་གོ་ག་ལ་ཧར་ཤེབ་ཁྱི་ཡ་ཡོད་རེད་ར། དེ་ལ་ཧར་ཤེབ་ཁྱི་ཡ་ཡོད་རེད་ར། ལག་པ་དཀར་པོ་རེད་ར། ཨིན་ཇི་ག་ཨིན་ཇི་གོ་རེད་ལེ། ཡིན་པ་སྙིང་རྗེ་པོ་ཞེ་པོ་ཅིག་ཡོད་རེད་ད་ལེ། ཨ་ནི་གྲོགས་པོ་གྲོགས་མོ་ཚང་མ་ལ་ཨ་ནི་དེ་མེ་ཏོག་ག་རེ་ལབ་ཡ་ཡིན་ལབ་ན་ར། ད་ཁ་སང་ངེད་ཀྱི་བི་ཌི་ཡོ་ལྟ་བ་དེ་ཚང་མ་གིས་དཔེ་ཐུགས་མཉེས་པོ་གནང་ཤག་སབ་སི་ཀ་རའིབ་མང་པོ་གནང་འདུག་ཤེར་མང་པོ་གནང་འདུག་ཨ་ནི་ཚང་མ་གིས་ལའིཀ་དང་ཚང་མ་ད་དཔེ་མ་སྲིད་ཡག་པོ་གནང་ཤག་ཨ་ནི་ཚང་མ་ལ་ཐུགས་རྗེ་ཆེ། སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཡ་ཡིན། ད་ཨ་མ་ང་གཉིས་ཁ་ཆེ་ལག་པ་དེ་ལ་སི་པན་ལྗང་གུ་དང་བཙོང་སྔོན་པོ་བྱས། འདི་སི་པན་ལྗང་གུ་བྱས། བཙོང་སྔོན་པོ། ཨ་ནི་ཊ་མ་ཊར་བྱས་ར། དྷ་ནི་ཡ་ཡོད་ར། ད་ང་ཨ་ལུ་པ་ར་ཊ་ཅིག་བཟོ་གི་ཡོད་ཞོགས་ཀས། ཨ་མ་ལ་འདི་བསྐོར་རོགས་ཞིག་ད་ལ་ཡིན། ཨ་མ་ང་ལ་བཙོང་གཅིག་བསྐོར་རོགས་ཞིག་ད་ར། བཙོང་སྔོན་པོ་མང་པོ་མི་དགོས། དྷ་ནི་ཡ་ཏིས་ཞིག་གོ། འདི་འགྲིག་ས་རེད། ད་དྷ་ནི་ཡ་ཏིས་ཅིག་བསྐོར་ན་འགྲིག་ས་རེད། དྷ་ནི་ཡ་ཕར་ཕྱོགས་ལ་འདུག་དྷ་ནི་ཡ་ཕར་ཕྱོགས་འདུག་ད་བཙོང་སྔོན་པོ་འགྲིག་སོང་། ད་དྷ་ནི་ཡ་དེ་དོ། དྷ་ནི་ཡ་ཏིས་ཅིག་བསྐོར་རོགས་ཞིག་ད་ར། དྷ་ནི་ཡ་ཏིས་ཅིག་བསྐོར་རོགས་ཞིག་ཁ་ཆེ་ན་ན་ར། བཙོང་སྔོན་པོ་དང་དྷ་ནི་ཡ་དེ་ཚོ་དབྱར་ཁ་སོ་སོ་གྷར་ཌེན་འདྲ་བོ་ཅིག་ལ་ཡོད་ན། ང་ལ་ས་ཆ་ད་ཆེན་པོ་ཡོད་རེད། ག་ཚོད་ཏག་ཏག་ཡོད་རེད། ཕ་གི་ལྕགས་དྲ་གང་ཚ་བསྐོར་བཞག་ཡོད་རེད། ང་ཁྱི་ཡོད་རེད་བ། ལྕགས་དྲ་མ་བསྐོར་ན་འགྲིག་གོ་མ་རེད། སྔོན་མ་ནས་2011ནས་ལྕགས་དྲ་བསྐོར་བཞག་ཡིན་པ། ང་ཁྱི་དཀར་པོ་ཅིག་ཡོད་ར། དུས་དུས་ཙམ་པ་ད་ཁྱི་ནག་པོ་གཉིས་ད་ཆུང་ང་རེད། སྙིང་རྗེ། ལོ་གཅིག་དང་ཕྱེད་ཀ་འདྲ་བོ་ཅིག་རེད། ད་འགྲིག་ས། ཨ་མ་མང་པོ་མི་དགོས། འོ་ད་འགྲིག་ས། ཐུགས་རྗེ་ཆེ། ད་འགྲིག་ས། ཐུགས་རྗེ་ཆེ། འགྲིག་གི་རེད། ད་འགྲིག་ས་འགྲིག་ས། བྲོ་བ་སྟོན་ཡིན་གཅིག་པོ་ཅིག་ར། འགྲིག་ས། ཐུགས་རྗེ་ཆེ། འགྲིག་ས། འོ་འདི་འདྲ་རེད་ད། བཙོང་སྔོན་པོ། དྷ་ནི་ཡ། སོ་སོ་གི་འདི་ནི། ང་ཚོ་གི་ཤིང་ནགས་རེད་ད། ང་ཚོ་གི་ཞིང་ཁ་ལ་ད་ཞིང་ཁ། ཨ་ནི་དེ་ད་མེ་ཏོག་ཚང་མ་དེ་ནི་མ་ཉི་མ་ལ་ཚུར་བཞག་ར་དེ་སི་ད། ཨ་ནི་ངེད་ཀྱི་བེག་ཡར་ཆེན་པོ་རེད་ད། ང་དེ་རིང་དུས་ཚོད་མི་འདུག་ར། ཨ་ལུ་པ་ར་ཊ་བཟོ་ཡས་ཡིན་ར། ཨ་ནི་ཡ། ང་ཐབ་ཚང་ནང་ལ་སྐོར་ནས་ཁྲིད་འགྲོ་གོ། Oh, not bad. པ་ར་ཊ་དཔེ་ཡག་པོ་ཆགས་སོང་སི་ད། དུ་བ། ངེད་ཀྱི་པ་ར་ཊ་ཀྲབ་ཀྲབ་ཆུང་ཆུང་སྙིང་རྗེ་བོ་དེ་འདྲའི་ཨེ་འདྲ་བཟོ་ཡས་ཀྱི་ཡང་དུས་ཚོད་ཡོད་མ་རེད་བ། ཨ་ནི་ངེད་ཀྱི་འདུག་སེ་ཕྱིར་རེད་བ། ཨ་ནི་ད་ལྟ་ངེད་ཀྱི་འདི་ནང་འདི་བླུག་གི་མེད་རེད་བ། ག་ལབ་དགོས་རེད། ག་ལབ་དགོས་རེད། སྣུམ་འདི་ནང་བླུགས་ནས་ཅིག་བྱེད་ཀྱི་འདུག་སྔོན་མ་ང་ཚོ་པ་ར་ཊ་བཟོ་གི་ཡོད་བ། དེ་འདྲའི་ངེད་ཀྱིས་བྱེད་ཀྱི་མེད་རེད་བ། ང་ག་རེ་བྱེད་ཀྱི་ཡོད་ལབ་ན། འདུག་སེ་བྱས་གི་འདུག་བ། དེ་གི། ཨ་ནི་གི་ཏིས་ཅིག་འདུག་སེ་བླུགས་བཞག་གི་ཡོད། འདི་སྒང་ལ་ཁ་ཆེ་ནི་འདི་འདྲའི་སི་ཊར་རེད་བ། ནང་གང་སར་དུ་བ་གང་གི་འདུག་བ། རླུང་བུ་བཏང་ཡས་ཡོད་ན་བི་རེད་ད། ཨ་ནི་དེ་རིང་ད་ངས་ད་ལྟ་རླུང་བུ་བཏང་ཟིན་ད་སེ་ཡིན། ཁ་ཆེ་ང་ལ་བི་ཌིའོ་བཏང་བི་ཌིའོ་རྒྱག་དུས་རེད་བ། རླུང་བུ་འདི་སྐད་ཞེ་པོ་རྒྱག་གི་དེ་སི་ད། ཨ་ལུ་པ་ར་ཊ་ཨེ་འདྲ་ཡག་པོ་ཆགས་ཀྱི་རེད་རེད་བ། ཨ་ནི་འདི་འདུག་སེ་བཞག་གི་ཡོད་རེད་བ། ཨ་ནི་ཁོ་རྒྱབ་སྐོར་ར་རྒྱག་བསྡད་དགོས་མ་རེད། གཅིག་འདི་གི་གཅིག་འདི་རྒྱབ་ལོགས་ནས་ཨེ་འདྲ་ཁོ་རང་ཡང་རྒྱབ་ལོགས་ནས་གི་བྱུག་བཞག་ཡོད་ར། མང་པོ་ཞིག་བྱུག་གི་མེད་རེད་བ། ཉུང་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 འདུག་སེ་བྱུག་རེད་བ། སི་ད་ལྟ་ངའི་ལག་པ་འདི་ཡང་ཀེམ་ར་འདི་ག་བ་ག་ས་བསྟན་འདི་ཤི། ཡ། འོ་འདི་བྱེད་ཀྱི་ཡོད། ངའི་ཨ་ལུ་པ་ར་ཊ་བཟོ་སྟངས་འདི་རེད། ཨ་ནི་མདོར་བསྡུས་དང་ཡང་འདི་འདྲ་བཟོས་ན་ནང་དུ་བ་མ་ཁ་ང་དོ་ཨ་ཏིས་ཅི། འདི་འདྲ་བྱས་ནས་བཟོ་གི་ཡོད། ཨ་ནི་ཡ་པ་ར་ཊ་སྡུག་ཅག་ཆགས་མ་སོང་ཟི་ད། པ་ར་ཊ་དཔེ་ཡག་པོ་ཆགས་ཀྱི་འདུག་ཟི་ད། ད་དེ་ཏིས་ཤ་ཡི་རིང་མང་དྲགས་སོང་སྐད་ཆ་བཤད་དེ་ར་ལ། དེ་འདྲ་རེད། ऐसे बनाते हैं हम परांठा यहाँ पर। मैं घी के साथ नहीं तलती हूँ परांठा को, क्योंकि घर में बहुत सारा वो धुआं धुआं हो जाता है ना, तो इसलिए मैं साथ में नहीं तलती हूँ, मैं अलग से घी लगाती हूँ यहाँ पर। तो ये हो जाने के बाद इसके ऊपर ये यहाँ रख दूँगी, तो ऊपर से थोड़ा सा घी और लगा लूँगी। इसी तरह से मैं बनाती हूँ। तो आज सैटरडे है, तो मैंने, मेरा कुत्ता सब यहाँ इंतज़ार करके बैठा है। ये देखो मेरे पीछे किचन में। Sangpo, Sangpo ཏེ་ཏེ་ན། ཨེ་ཅུ་ཨེ་ཅུ་ཨེ་ཅུ། སང་མོ་དེ་ད་ཁོ་ཚོ་ང་ལ་ཛར་དེ་ད། ཨེ་ཅུ་ཨེ་ཅུ་དེ་སི་ད། དེ་སི་ད་ད་དེ་འདྲ་རེད་དེ། འབྲུག་མོ། ཨེ་ཅི་གང་ཅི་གོ་རེ་ངའི་མཛེས་མ་འདི་ར། ཨ་མ་ཨ་མ་ད་ད་ད་སང་པོ་གི་འདྲ་པེ་ལེ་ཤི་གི་ལེན་ད་ང་ལག་པ་འཆང་ཡ་ཡོད་མ་རེད་བ། ང་ལག་པ་འཆང་ཡ་ཡོད་མ་རེད། དེ་སི་ད། ད་ཁོ་ཚོ་དེ་སྒུག་དེ་ཡོད་ད་ངའི་ཨ་ལུ་པ་ར་ཊ་ཚིག་གི་ཉེན་ཁ་འདུག་ད། སྟབས་ཡག་ཤ། ཚིག་མི་འདུག་ད་དེ། ཕོ་གསར་སྒུག་དེ་ཤི་དེ། སང་མོ། འབྲུག་མོ། ད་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 ཁོ་ཚོ་ག་ལ། ངའི་རྒྱབ་ལོགས་དེ་སྒུག་དེ་དེ་ཤི་ར་སྙིང་རྗེ། ཐབ་ཚང་ནང་གཅིག་ལས་ཀ་བྱེད་དུས་ར་ཁོ་ཚོ་གཅིག་རག་གི་རེད་བསམ་གོ་རེད་ད། ག་ཅི་ནི་ཐབ་ཚང་ནང་ནས་ཁ་ལག་བཟོ་གི་ཧ་འོ་ད། ཨ་ནི་ཧྥི་རིཇ་སྔོག་དུས་སྒུག་བསྡད་ཀྱི་རེད། ཁོ་ཚོ་སྤྱང་པོ་དཔེ་ཡོད་རེད་ར། ཧྥི་རིཇ་སྔོག་དུས་གཅིག་དགོས་ལ་འོ་ད་ང་ཚོ་ཅི་ཀེན་བཙོས་ནས་བཞག་གོ་ར། ཨ་ནི་འདི་རྡོག་རྡོག་དཀྲིས་གོ་ར། ཁོ་ཚོ་འོ་འདི་ཧ་གོ་ནས་དེ་འདྲ་རེད་ཟེར་ལབ་ཡིན་ར། ཨོ་ཀེ། ངའི་བི་ཌིའོ་རིང་པོ་ཆགས་ས་རེད་ར། ང་ཁ་ཅིག་ད་འདི་དུ་པ་འདི་མ་བཏང་ན་ར། འདི་ཡར་མ་བཏང་ན་ར། ནི་འདི་ཅིག་འདུག་དེ་པ་ར་ཊ་ལ་གི་ག་ཡི་མ་བླུགས་ནས་དུ་པ་ཞུ་ཐོན་གི་འདུག་དེ་འདྲ་རེད། ལགས་སོ། ཨ་ནི་ཡང་བསྐྱར་ཡང་བསྐྱར་བཟོ་གི་ཡིན་ད། ད་ལྟ་ད་ང་འདི་པ་ར་ཊ་རྐང་གསུམ་བཟོ་ཡས་ཡོད། འདི་བཟོས་ཚར་བ། ཨ་ནི་པི་ལེཊ་སྒང་ལ་བཀྲམ། ནང་མི་ཚང་མ་ཞོགས་ཀའི་བྷི་རེག་ཕ་སི་ཊི་འདི་མཉམ་དུ་ཅིག་ཟ་མ་རེད་པས། ཨ་ནི་སྒོ་ནས་མཇལ་ཡོང་། ཚེ་རིང་ལགས་སྔ་དྲོ་བདེ་ལེགས། སྔ་དྲོ་བདེ་ལེགས། སྔ་དྲོ་བདེ་ལེགས། ཨ་ནི་ཞོགས་ཇ་མཉམ་པོ་གནང་གོ། པེ་ཀི་ལགས། Good morning. ཨ་མ་ལགས། ཨ་མ་ང་གཉིས་ད་བི་ཌིའོ་སླེབས་ཚར་ཞོགས་ཀས་ནས། བཀྲ་ཤིས་བདེ་ལེགས། ད་ནི་གྲོད་ཁོག་ལྟོགས་ནས་བག་ལེབ་ཟ་བསྡད་ཡོད་དོ། འོ་འདི་རེད་ད། དེ་ད་ང་ཚོ་ཚང་མ་བྷི་རེག་ཕ་སི་ཊི། ཨ་ལུ་པ་ར་ཊ་དཱལ། ཨ་ནི་ཞོ་པི་ལེན་བྱས། ཨ་ནི་སི་པན། ད་འདི་རེད་ལ་ཡིན་པ། བྷི་རེག་ཕ་སི་ཊི་ང་ཚོ་བྷི་རེག་ཕ་སི་ཊི་འདི་ཟ་ཡ་རེད། ཨ་ནི་ཚང་མ་མཉམ་དུ་མཆོད་ཤོག་ཚང་མ་མཉམ་དུ་མཆོད་རོགས་གནང་། ཨ་ནི་ཚང་མ་ལ་མཉེས་པོ་ཡོང་བའི་རེ་བ་ཡོད་ད། ད་ང་ཚོ་དེ་རིང་ཌའུན་ཊའུན་ལ་ཡར་འགྲོ་གི་ཡོད། གཟའ་སྤེན་པ་ལ་ཕར་མར་སི་མར་ཀེཊ་ཡོད་རེད། ད་ཕར་མར་སི་མར་ཀེཊ་སྒོ་རྒྱག་འགྲོ་ཡོད་རེད། ད་11་དང་སྐར་མ་ག་ཚོད་ཆགས་ཚར་ཤག 12་ཟེར་བ་ཅིག་ལ་སྒོ་རྒྱག་གི་ཡོད་བསམ་སོང་། ཕར་མར་སི་མར་ཀེཊ་ལ་ད་ང་ཚོ་ཚེ་རིང་ལགས་པེ་ཀི་ལགས་ནི་ང་རང་འགྲོ་གི་ཡོད། ཨ་ནི། ཨ་མ་ནི་འགྲོ་གི་མེད་ཟེར། སྙིང་རྗེ། ཡང་དེ་ཌའུན་ཊའུན་དེ་ལ་གོམ་པ་ཏོག་ཙམ་རྒྱག་དགོས་ར། ཨ་ནི་འགྲོ་གི་མེད་ལབ་སོང་ར། ང་ཚོ་འགྲོ་བསྡད་ཡོད་དེ། པེ་ཀི་རྒྱབ་ལོགས་བསྡད་ཤག་ཚེ་རིང་ལགས་དེ་བསྡད་ཤག་དེ་རིང་ཁ་ལོ་བ་ཚེ་རིང་རེད་ལེ། ཌ་རའི་ཝར་ཚེ་རིང་ལགས། རྡ་རམ་ས་ལ་ལ་མིང་ཁོ་རང་ཌ་རའི་ཝར་ཚེ་རིང་ར། ཡང་ཚེ་རིང་ལགས། ཚེ་ལགས། ཨོ་ཁེ། དེ་རིང་འདི་རེད་དོ། ང་ཚོ་ང་ཡིན་ད་ཕར་མར་སི་མར་ཀེཊ་ལ་ཡོང་པའི་སྐད་ཆ་རེད། དེ་རིང་ཕར་མར་སི་མར་ཀེཊ་མེད་པ་བྱས། ཨར་ཊི་ཕེར་རེད་དོ། ཨར་ཊི་ཕེར། ཨར་ཊི་ཕེར་རེད་ཤག་ར། आज यहाँ पर आर्ट का फेयर लगा हुआ है। वैसे तो यहाँ पर फार्मर्स मार्केट लगता है, तो आज आर्ट फेयर लगा है। चलो, अच्छा हुआ, बहुत ही अच्छा है। ཝའོ། ང་དཔེ་སྣང་བ་འགྲོ་སོང་ར། དེ་ཚོ་སྙིང་རྗེ་ལ། སྙིང་རྗེ་ཁྲ་ཤ་ར། कितना सुंदर है देखो, वाओ। ये सब हैंडमेड है, हैंडमेड। बहुत ही सुंदर है। ཇོ་དེ་འདྲ་བཙོང་ཡས་འདུག་རྒྱན་ཆ་དང་འདི་འདྲ་མི་འདྲ་བཙོང་ཡས་འདུག་ར། རྒྱན་ཆ་དང་འདི་འདྲ་མི་འདྲ་བཙོང་ཡས་འདུག་देखिए, बहुत सारा ज्वेलरीज है, बहुत सारा। मैं तो एक ही तरफ से जा रही हूँ बस। अब पूरा वीडियो बनाएगा तो लगता है 2-3 घंटा लग जाएगा, है ना? तो आज बस शॉर्ट शॉर्ट पे। इतना अच्छा अच्छा सामान है, बहुत ही अच्छा अच्छा। मुझे तो हिमाचल की वो जो धर्मशाला के नीचे दाढ़ी वाला मेला लग रहा है, क्योंकि बहुत आदमी आते हैं ना मेला में साथ में। हमारा मेला कितना अच्छा होता है, जलेबी और पकोड़ा खाएंगे ना, यहाँ पर नहीं है। यहाँ पर कोई पीने के लिए, कुछ पीने के लिए है, जलेबी पकोड़ा नहीं है यहाँ पर। जलेबी पकोड़ा की याद आ गई। Lemonade and a mixed combo. Okay, that'll be $12.50. $12.50, right? Yep, $12.50. Fresh, fresh. Yeah, very fresh. Thank you. Welcome. सबके लिए ये मौसम का जूस एंजॉय कीजिए साथ में। ད་དེ་རིང་ངེད་ཀྱི་བརྙན་ཐུང་འདི་དེ་མཚམས་བཞག་གི་ཡིན། मैं आज का वीडियो यहाँ पर बंद करती हूँ, क्योंकि मैं आई तो थी फार्मर्स मार्केट के लिए, तो आज यहाँ पर आर्ट फेयर लगा हुआ है, बहुत ही अच्छा है, बहुत ही अच्छा लगा। तो अम्मा तो नहीं आएगा बोला, तो क्योंकि थोड़ा सा वॉक करना पड़ता है ना यहाँ पर, तो हम और हस्बैंड और लड़की आए थे, बहुत ही इंजॉय किए, बहुत ही अच्छा लगा। अब वीडियो बहुत लंबा हो जा रहा है, तो मैं यहीं पर वीडियो को बंद करूँगी। ཚང་མ་ལ་བཀྲ་ཤིས་བདེ་ལེགས་and namaste. ཨ་ནི་ང་དམིགས་བསལ་གྱི་ཐུགས་རྗེ་ཆེ་ཅིག་ལབ་ཡས་ཡིན། ཁ་སང་ངེད་ཀྱི་བི་ཌིའོ་ལ་དཔེ་མ་སྲིད་དགའ་བོ་བྱས་ཤག་ཚང་མ་གིས་ཧང་སང་ཡང་དགའ་བོ་བྱས་ཤག་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡས་ཡིན། སྙིང་ཐག་པ་ནས་ཐུགས་རྗེ་གནང་། ཨ་ནི་ཁ་ཚིག་དང་པོ་དེ་ལ་ངེད་ཀྱི་བི་ཌིའོ་ལ་ཨ་ནི་སབ་སི་ཀ་རའིབ་དང་ལའིཀ་ཤེར་ཀོ་མེན་ཊི་ལབ་ཡས་དེ་ང་བརྗེད་ཤག་ཨ་ནི་ད་རིང་ཚང་མ་གིས་གནང་རོགས་གནང་། सभी ने सब्सक्राइब करना है, शेयर और कमेंट देना है। सभी ने जितना भी ठोकना है, ठोकना है। बस मैं पहले वाली वीडियो में बोलना भूल गई थी, तो आप लोगों ने ज़रूर करना है ये। Thank you so much. आप सब ने बहुत प्यार दिया, बहुत प्यार दिया। Thank you so much. मेरी दुआओं के साथ है आप सब।